མྱང་འདས་ཀྱི་སྐོར་ལ་དོགས་པ་འདྲ་ཅིག་བཅོས་པ་ཡིན་ན། ས་བཅད་དེ། ས་ཕྲན་བྱས་ན་རྩ་བའི་ཚིག་དོན་དེ་ལ་གཉིས་འདུག་དངོས་དང་ཡང་སོས་སུ་འཇུག་ཚུལ་ཟེར། ད་དངོས་དེ་ནི་འཕྲོས་དོན་དག་རེད། ད་རྩ་བའི་ཚིག་དོན་ཟེར་དེ་ཉན་ཐོས་བྱ་བ་ཚུལ་རྣམས་ཀུན་གྱི་གཉིས་ཀྱི་ཉེས་བྱས་ཕྲན་ཚེགས་གང་ཡིན་དང་ཞེས་པའི་རྩ་བ་དེ་ལ་ཉན་དགོས་ཡིན་ས་རེད། ད་མྱང་འདས་པ་འཕྲོས་དང་འབྲེལ་བ་དེ། འདིའི་སྐབས་སུ་ཉན་ཐོས་བྱ་བ་ཞེས་པའི་སྐབས་སུ་རྟེན་གྱི་གང་ཟག་ཉན་རང་ལྷག་པ་འཕགས་པ་གཉིས། ཐབས་གཞི་བཞི། ཨ་ནི་འབྲས་བུ་དེ་མྱང་འདས་གསུངས་དུས་ད་ས་ཕྲན་བྱས་ན། ཨ་ནི་ཕུང་པོ་ལྷག་མ་དང་བཅས་པ་དང་ཕུང་པོ་ལྷག་མ་མེད་པའི་གི་མཚན་ཉིད་དེ་ངོ་བོ་ཉིད་དུ་གྱུར་པའི་གི་མྱ་ངན་ལས་འདས་པ་ཟེར་ནས། ད་ལྷག་བཅས་མྱང་འདས་དང་ལྷག་མེད་མྱང་འདས་གཉིས་དེ་འབྲས་བུ་ལ་བཞག་འདུག་རྟིང་ཐོག་འབྲས་གསུངས། བྱས་ཙང་ད་འབྲས་བུ་གྲུབ་འོང་དུས་ཚང་མ་ལ་མྱང་འདས་དུ་གྲུབ་འོང་ས་རེད། ཞི་བ་མྱང་འདས་དེ། ད་དེ་མ་ཡིན་པར་ཐལ་མྱང་འདས་ཀྱི་དོན་གྱི་བཞག་ཞུ་ཟེར་བ། ཨ་ནི་ཉོན་སྒྲིབ་མ་ལུས་སྤངས་པའི་སོ་སོར་བརྟགས་འགོག་ཟེར་ན་འདྲ། ཡང་ན་ཉོན་སྒྲིབ་སྤངས་པའི་སོ་སོར་བརྟགས་འགོག་དེ་འདྲ་ཅིག་ལ་ཡ་མྱང་འདས་ཟེར་དེ་འོ་ར་རེད། ད་དེ་ལ་ཡ་ལྷག་བཅས་མྱང་འདས་དང་ལྷག་མེད་མྱང་འདས། མི་གནས་པའི་མྱང་འདས་ཟེར་ཡ་དང་རང་བཞིན་མྱང་འདས་ཟེར། ད་སྒྲའི་བརྗོད་རིགས་ཀྱི་སྒོ་ནས་མང་པོ་ཡོད་རེད་དེ། ད་སྐབས་སུ་བབ་པ་འདི་ལ་ཡ་ལྷག་བཅས་མྱང་འདས་དང་ལྷག་མེད་མྱང་འདས་གཉིས་དེ་བ་བཞག་བཅུག་ཡ་བྱེད་ར། ད་མ་ཡིན་པར་ཐལ་ལྷག་བཅས་མྱང་འདས་དང་ལྷག་མེད་མྱང་འདས་ཟེར་ཡ་དེ་དོན་ག་འདྲ་ཅིག་བཞག་ཟེར་ན། མ་སྐད་ཆ་ཅིག་བཀྲལ་བཞག་འདི་ལ་ཅིག་བཏང་བཞག་ན། ད་རྣམ་བཤད་སྙིང་རྒྱན་ནང་ལ་ཡང་ཉོན་མོངས་ཟད་པ་སྤངས་ཀྱང་སྔ་མའི་ལས་ཉོན་གྱི་འབྲས་བུ་སྡུག་བསྔལ་གྱི་ཕུང་པོ་དང་བཅས་པའི་མྱང་འདས་དང་ཟེར་ཏེ་གསུངས་འདུག་ཕུང་པོ་དེ་མེད་པའི་གི་མཚན་ཉིད་ཅན་མྱ་ངན་ལས་འདས་པ་རྣམ་པ་གཉིས་སོ་ཟེར་ཏེ། ད་འདིའི་སྐབས་སུ་ངེས་དགོས་ཡ་དེ་ལ་ཡ། སྔ་མའི་ལས་ཉོན་གྱིས་འཕངས་པའི་སྡུག་བསྔལ་གྱི་ཕུང་པོ་དང་བཅས་པའི་མྱང་འདས་ཟེར་ནས་རྡོག་རྡོག་གསུངས་བཞག་འདུག་ས་ཕྲན་ཁོ་རང་ནང་ལ་ཡང་ཕུང་པོ་ལྷག་མ་དང་བཅས་པ་དང་ཕུང་པོ་ལྷག་མ་མེད་པའི་གི་མཚན་ཉིད་དེ་ངོ་བོ་ཉིད་དུ་གྱུར་པའི་མྱ་ངན་ལས་འདས་པ་ཟེར་དུས། མྱང་འདས་གཉིས་པོ་དེ་ལ་ཕུང་པོ་ལྷག་མ་དང་བཅས་པའི་མྱང་འདས་དང་ཕུང་པོ་ལྷག་མ་མེད་པའི་མྱང་འདས་འདྲ་པོ་ཅིག་གསུངས་འདུག་ད་འདི་ཐད་ཀ་དེ་ལ་ད་འུ་ལ་མ་འགའ་ཤས་འགའ་ཤས་ཡོད་རེད་དེ། ད་གང་ལྟར་འདིའི་སྐབས་སུ་སྤྱིར་བཏང་དེ་ཉན་ཐོས་སྡེ་པ་དང་སེམས་ཙམ་པ་དང་དབུ་མ་པའི་ལུགས་མང་པོ་ཅིག་འདུག་ད་ཨ་ལས་དང་པོ་མྱང་འདས་ཁོ་རང་ལ་ལྟ་ས་ཅིག་བཏང་བཞག་ན། ད་དེ་ཡ་ལྷག་བཅས་ལྷག་མེད་མྱང་འདས་ཀྱི་དོན་དེ་ཡིན་པར་ཐལ་ཟེར་ར། ཕུང་པོ་ལྷག་མ་དང་བཅས་པའི་མྱང་འདས་དེ་ལྷག་བཅས་མྱང་འདས་དང་ཕུང་པོ་ལྷག་མ་མེད་པའི་མྱང་འདས་དེ་ལྷག་མེད་མྱང་འདས། མདོར་བསྡུས་ན་ཕུང་པོ་ལྷག་མ་ཟེར་ཡ་དེ་སྔ་མའི་ལས་ཉོན་གྱིས་འཕངས་པའི་སྡུག་བསྔལ་གྱི་ཕུང་པོ་དེ་ར་ཨ་རེད། ཡ་ད་དེ་ཡིན་སོང་ན། ལྷག་བཅས་མྱང་འདས་དེ་ལ་སྔ་མའི་ལས་ཉོན་གྱིས་འཕངས་པའི་སྡུག་བསྔལ་གྱི་ཕུང་པོ་དང་བཅས་པའི་མྱང་འདས་ཡིན་དགོས་པར་ཐལ། མི་དགོས་ཟེར་ན་རྣམ་བཤད་དང་ད་ལྟ་ས་ཕྲན་དེ་ཚོ་ཚིག་དེ་ཚོ་མ་འདུག་ཨ་ཟེར་ན་མ་དྲངས་ཤིང་འགྲིག་ར་ཨ་རེད། ད་དགོས་ཟེར་ན། ལྷག་བཅས་དགྲ་བཅོམ་པའི་རྒྱུད་ཀྱི་མྱང་འདས་དེ་ཆོས་ཅན། སྔ་མའི་ལས་ཉོན་གྱིས་འཕངས་པའི་སྡུག་བསྔལ་གྱི་ཕུང་པོ་དང་བཅས་པའི་མྱང་འདས་ཡིན་པར་ཐལ། ཡིན་སོང་ན་ཕུང་པོ་ལྷག་མ་དང་བཅས་པའི་མྱང་འདས་ཡིན་པར་ཐལ། འདོད་ཟེར་ན་དེ་ཆོས་ཅན། ལྷག་བཅས་དགྲ་བཅོམ་པའི་རྒྱུད་ཀྱི་ལྷག་བཅས་མྱང་འདས་དེ་ཆོས་ཅན། ཟག་བཅས་ཡིན་པར་ཐལ། ཡིན་པར་ཐལ། སྔ་མའི་ལས་ཉོན་གྱིས་འཕངས་པའི་སྡུག་བསྔལ་གྱི་ཕུང་པོ་དང་བཅས་པའི་མྱང་འདས་ཡིན་པའི་ཕྱིར་རོ། ཁྱབ་པ་མ་བྱུང་ཟེར་བ་ཡིན་ན་སྔ་མའི་ལས་ཉོན་གྱིས་འཕངས་པའི་སྡུག་བསྔལ་གྱི་ཕུང་པོ་དེ་ཆོས་ཅན། ཁྱོད་དང་བཅས་ན་ཟག་བཅས་ཡིན་མི་དགོས་པར་ཐལ། འདོད་ཟེར་ན་ཡིན་དགོས་པར་ཐལ། ཁྱོད་འཁོར་བ་ཡིན་པའི་ཕྱིར་རོ། ཅེས་ལ་ཁ་བྱས་ན། འཁོར་བ་ཡིན་ན་དེ་དང་བཅས་ན་ཡང་འཁོར་བའི་ཟག་པ་དང་བཅས་པ་དགོས་ར་ཨ་རེད། འཁོར་བའི་ཟག་པ་དང་བཅས་པ་ཡིན་ན་ཟག་བཅས་ཡིན་དགོས་ར། ད་ཟག་བཅས་མ་ཡིན་ཟེར་ན་འཁོར་བའི་ཟག་པ་དང་བཅས་ན་ཟག་བཅས་ཡིན་མི་དགོས་ཟེར་ན། ད་ཟག་བཅས་ཟེར་ཡ་དེ་ག་འདྲས་ཞིག་བཞག་དགོས་ཀྱི་རེད་ཟེར་ར། ཨ་ལས་དང་པོ་སྣོད་ཀྱི་དམ་བཅའ་བ་ཆོས་ཅན། ཟག་བཅས་མ་ཡིན་པར་ཐལ་ཅེས་བཏང་བཞག་ན་ར། སྣོད་ཀྱི་དམ་བཅའ་བ་ཟག་མེད་ཡིན་དེ་ལབ་རྒྱུ་མ་རེད། ད་ཟག་བཅས་ཡིན་ཟེར་ན་ཟག་བཅས་ག་རེ་ཟག་པ་དང་བཅས་རེད། དེ་ཡིན་དུས་ད་གཙོ་བོ་ན་དེ་ད་སྔ་མའི་ལས་ཉོན་གྱིས་འཕངས་པའི་སྡུག་བསྔལ་གྱི་ཕུང་པོ་དང་བཅས་དེ་ཡོད་ར། དེ་གི་ཟག་བཅས་སུ་འཇོག་དགོས་ཡ་ན་ཅི་འདུག་ཨ་རེད། འོ་དེ་གཅིག་རེད། ད་དེ་རེད་རང་དུ་ལབ་རྒྱུ་མ་རེད། ད་སྔ་མའི་ལས་ཉོན་གྱིས་འཕངས་པའི་སྡུག་བསྔལ་གྱི་ཕུང་པོ་དང་བཅས། ད་ཟག་བཅས་ཡིན་ཅེས་ལབ་ན་མྱང་འདས་དེ་ཆོས་ཅན། ཟག་བཅས་མ་ཡིན་པ། ལྷག་བཅས་མྱང་འདས་ཆོས་ཅན། ཟག་བཅས་མ་ཡིན་པར་ཐལ། ཟག་མེད་ཡིན་པའི་ཕྱིར། ཟག་མེད་ཡིན་པར་ཐལ། འགོག་བདེན་ཡིན་པའི་ཕྱིར། ད་འགོག་བདེན་ལ་ཟག་མེད་ཡིན་དགོས་པ་དེ་ད་ཕལ་ཆེར་གྲུབ་མཐའ་མེད་སྤྱི་སྐད་ནང་བཞིན་ཡིན་ས་རེད་རོ། འོ་དེ་ཡིན་དུས་ཚང་མ་ལ་ཡ། ཟག་མེད་རེད་འདུག་ཨ། ད་སྔ་མའི་ལས་ཉོན་གྱིས་འཕངས་པའི་སྡུག་བསྔལ་གྱི་ཕུང་པོ་དང་མ་བཅས་ཟེར་ན་བཅས་པར་ཐལ། ཁྱོད་ག་རེ་ལབ་དགོས་རེད་ད། ལྷག་བཅས་མྱང་འདས་ཡིན་པའི་ཕྱིར། ད་ནང་ཆོས་ང་ཚོ་རང་རྒྱུད་ལ་ལྡན་པའི་ཡིག་ཆ་བྱས་པ་ཡིན་པ་ཡིན་ན། སྔ་མའི་ལས་ཉོན་གྱིས་འཕངས་པའི་སྡུག་བསྔལ་གྱི་ཕུང་པོ་དང་བཅས་པའི་གང་ཟག་ཆོས་ཅན། མྱང་འདས་ལྷག་བཅས་མྱང་འདས་དང་བྲལ་བའི་གང་ཟག་ཆོས་ཅན། མྱང་འདས་དང་ལྷག་མེད་མྱང་འདས་སུ་གང་ཟག་ལ་ཕར་སྦྱར་ནས་དེའི་རྒྱུད་ཀྱི་མྱང་འདས་དེ་ལྷག་བཅས་ལྷག་མེད་ལ་བརྩི་བ་ར་རེད། འོ་ད་དེ་འདྲའི་འདྲ་པོ་ཅིག་སེམས་ཙམ་སོགས་པ་ཡིན་ན་ད་རྟགས་གསལ་ག་རེ་བཏང་ཡ་ཡོད་རེད་ཟེར་ན། ཡ་ད་ལྷག་བཅས་ལྷག་མེད་ཟེར་ཡ་དེ་རང་རྒྱུད་ལ་ལྡན་པའི་གང་ཟག་དེ་ལ་ཕུང་པོ་དང་བཅས་མ་བཅས་ལ་བཞག་རེད་མ་གཏོགས་པའི་ཁོ་ལ་མ་བཅས་ཟེར་བ་ཡིན་པར་ཐལ། ཡོད་ཙང་ལྷག་བཅས་མྱང་འདས་ལ་གནས་པའི་ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི་མྱང་འདས་དེ་ཆོས་ཅན། ཡ། ཤེས་སྒྲིབ་དང་མ་བཅས་པར་ཐལ་ཞེས་བཏང་ནས་རོ། བདེན་འཛིན་དང་མ་བཅས་པར་ཐལ། ད་འདོད་ཟེར་ལབ་འདུག་གོ་བ་ར། བཅས་པར་ཐལ། རང་རྒྱུད་ལ་ལྡན་པའི་གང་ཟག་ལ་བདེན་འཛིན་ཡོད་པའི་ཕྱིར་རོ་ཅེས་ལབ་ན་ཁྱབ་པ་མ་བྱུང་ཟེར་ཁ་ཆེ་བ་ར་རེད། བྱས་ན་སངས་རྒྱས་འཕགས་པའི་རྒྱུད་ཀྱི་མི་གནས་པའི་མྱང་འདས་དེ་ཆོས་ཅན། འགོག་བདེན་ཆོས་ཅན། སློབ་པ་རྣམ་དག་ཆར་ཆུ་ངོ་བོ་ཉིད་སྐུ་དེ། འོ་དེ་ཆོས་ཅན། ཨ་ནི་ཟག་མེད་ཡེ་ཤེས་སྡེ་ཚན་21་དང་མ་བཅས་པར་ཐལ་ཟེར་རོ། ད་ཅིའི་ཕྱིར་ན་ཅི་ལ་ཁ་ཆེ་བ་ར། ད་ཟག་མེད་ཡེ་ཤེས་སྡེ་ཚན་21་དང་བཅས་ཏེ་ཟེར་ན། རང་རྒྱུད་ལ་ལྡན་པའི་གང་ཟག་རྒྱུད་ལ་ཟག་མེད་ཡེ་ཤེས་སྡེ་ཚན་21་ཡོད་པའི་ཕྱིར་ལབ་ཡ་དེ་ཡིན་པར་ཐལ། ད་དེ་མ་གཏོགས་བསམ་བློ་གཞན་པ་གཏོང་ས་ཅིག་མི་འདུག་ཨ་རེད། མ་ཡིན་ན། སངས་རྒྱས་འཕགས་པའི་རྒྱུད་ཀྱི་འགོག་བདེན་དེ་ཆོས་ཅན། དེ་མ་ཡིན་པར་ཐལ། ག་རེ་ཟེར་དགོས་རེད། ཟག་མེད་ཡེ་ཤེས་སྡེ་ཚན་21་དང་བཅས་པ་མ་ཡིན་པར་ཐལ། མ་ཡིན་ན་ཟག་མེད་ཡེ་ཤེས་སྡེ་ཚན་21་དང་ལྡན་པ་མ་ཡིན་པར་ཐལ། ད་དེ་མ་ཡིན་ཟེར་ན། ལྡན་པའི་ཁྱད་པར་ག་རེ་བཞག་ཟེར་རོ། ངོ་བོ་ཉིད་སྐུ་དེ་ལ་ལྡན་པའི་ཁྱད་པར་བཞག་འོང་དུས་ཟག་མེད་ཡེ་ཤེས་སྡེ་ཚན་21་དང་ལྡན་པའི་ཕྱིར་གསུངས་ཡོད་རེད་ཨ་རེད། རྣམ་བཤད་དུས་ཚོད་ནང་། དེ་ཡིན་དུས་ཚང་མ་ལ་ཟག་མེད་ཡེ་ཤེས་སྡེ་ཚན་21་ལྡན་གསུངས་པ་རེད། ད་གང་ལྟར། དེ་ཡིན་ན་ཟག་མེད་ཡེ་ཤེས་སྡེ་ཚན་21་དང་ལྡན་སྟངས་གལ་ཆེ་བོ། རང་རྒྱུད་ལ་ལྡན་པའི་གང་ཟག་རྒྱུད་ལ་ཡོད་པའི་ཕྱིར་ཟེར་ན་ད་ཚ་ཟེར་བ་རེད། རང་རྒྱུད་ལ་ལྡན་པའི་གང་ཟག་རྒྱུད་ལ་ཡོད་ཟེར་ན་ད་དེ་དང་ལྡན་དགོས་པ་ཡིན་ན་ད་མར་འགྲོ་ནས་ལྷག་བཅས་དགྲ་བཅོམ་པའི་རྒྱུད་ཀྱི་མྱང་འདས་དེ་ཆོས་ཅན། འོ། རང་རྒྱུད་ལ་ལྡན་པའི་གང་ཟག་རྒྱུད་ལ་ཡང་བདེན་འཛིན་ཡོད་ར། དེ་ཡིན་དུས་ཚང་མ་ལ་བདེན་འཛིན་དང་བཅས་པར་ཐལ། བཅས་སོང་ན་ཤེས་སྒྲིབ་དང་བཅས་པར་ཐལ། ཡིན་སོང་ན་སྤང་བྱ་ཡིན་པར་ཐལ། ད་ཅིའི་ཕྱིར་ཟེར་ཁ་ཆེ་བ་ར། ད་ཤེས་སྒྲིབ་དང་བཅས་ན་སྤང་བྱ་ཡིན་མི་དགོས་ཟེར་བ་ཡིན་ན་ད་མར་འགྲོ་ནས། ཨ་ནི་མཐོང་སྤང་སྤངས་པའི་འགོག་བདེན་དེ་ཆོས་ཅན། ད་དེ་མྱང་འདས་དེ་ཡིན་སྐད་ཟེར་གི་མ་རེད་དེ། མཐོང་སྤང་སྤངས་པའི་འགོག་བདེན་དེ་ཆོས་ཅན། ཨ་ནི་དེ་དང་བཅས་པར་ཐལ། ལྷག་བཅས་དགྲ་བཅོམ་པ་དེ་ལ་ད། མཐོང་ལམ་རྣམ་གྲོལ་ལམ་ལ་གནས་པའི་གང་ཟག་རྒྱུད་ཀྱི། ཡང་ན། དཔེར་ན་ཡང་སྒོམ་ལམ་རྗེས་ཐོབ་ལ་གནས་པའི་ཉན་ཐོས་སྒོམ་ལམ་རྗེས་ཐོབ་ལ་གནས་པའི་གང་ཟག་རྒྱུད་ཀྱི་མཐོང་སྤང་སྤངས་པའི་འགོག་བདེན་དེ་ཆོས་ཅན་ཟེར། དེ་ཡིན་པར་ཐལ། ཉོན་སྒྲིབ་དང་བཅས་པར་ཐལ་ཟེར་བ། ཉོན་མོངས་དང་བཅས་པར་ཐལ། བཅས་པར་ཐལ། རང་རྒྱུད་ལ་ལྡན་པའི་གང་ཟག་རྒྱུད་ལ་ཉོན་མོངས་ཡོད་པའི་ཕྱིར། ད་ཉོན་མོངས་དང་བཅས་ཟེར་བ་ཡིན་ན་དེ་ཆོས་ཅན། ཉོན་མོངས་ཟག་བཅས་ཡིན་པར་ཐལ། འདོད་ཟེར་ན་དེ་ཆོས་ཅན། སྤང་བྱ་ཡིན་པར་ཐལ། ཅིའི་ཕྱིར་ཟེར་གི་རོ། ཨ་རེ། སྤང་བྱ་ཡིན་པར་ཐལ། ཉོན་མོངས་ཟག་བཅས་ཡིན་པའི་ཕྱིར། ཁྱབ་པ་མ་བྱུང་ཟེར་ན་ཉོན་མོངས་ཟག་བཅས་ཡིན་ན་སྤང་བྱ་ཡིན་མི་དགོས་པར་ཐལ། འདོད་ཟེར་ན་རྣམ་བཤད་ནང་ལ་ཡང་ག་རེ་གསུངས་རེད་ཟེར་ན། དངོས་པོ་ཀུན་ལས་བཏུས་སུ་ཡང་ཟག་བཅས་ལ་སྤང་བྱའི་ཁྱད་པར་ཤེས་པ་ཤེས་བྱེད་དུ་བཤད་པ་ནི་འབྲེལ་བ་མེད་དེ། དེ་ནི་ཉོན་མོངས་པའི་ཟག་བཅས་ཡིན་པས་སོ། ད་ཉོན་མོངས་པའི་ཟག་བཅས་རེད། ཉོན་མོངས་པའི་ཟག་བཅས་ལ་སྤང་བྱ་ཡོང་དགོས་རེད་མ་གཏོགས་པའི་ཟག་བཅས་ལ་སྤང་བྱ་ཡོང་དགོས་ཀྱི་མ་རེད་ཟེར་ནས་ད་དེ་གསུངས་ད་རེད། དངོས་པོ་ཀུན་བཏུས་ནང་ལ་ཟག་བཅས་ལ་སྤང་བྱ་འགྲུབ་ཅེས་གསུངས་ད། འོ་དེ་གི་ཤེས་བྱེད་ཁྱེར་ན་ཡང་ཟག་བཅས་སྤང་བྱ་ཡོང་དགོས་རེད་ཟེར་ན་དེ་མ་རེད། དངོས་པོ་ཀུན་བཏུས་ལས་གསུངས་བསྡད་ཡ་དེ་ཉོན་མོངས་པའི་ཟག་བཅས་ལ་དགོངས་དགོས་རེད། ཉོན་མོངས་པའི་ཟག་བཅས་ཡིན་ན་སྤང་བྱ་ཡོང་དགོས་ཀྱི་རེད། ད་ཡིག་ཆ་ནང་ལ་ཐག་ཆོད་དེ་གསུངས་ར་རེད། ཉོན་མོངས་པའི་ཟག་བཅས་ཡིན་ན་སྤང་བྱ་ཡོང་དགོས་པ་སྐབས་གཉིས་པ་རྣམ་བཤད་ལས་གསུངས་པའི་ཕྱིར་རོ་ཟེར་འདི་རེད་དོན་དོ། འོ་ད་དེ་ཡིན་དུས་ཚང་མ་ལ་འདི་ཚོ་ཚང་མ་ཕར་ཅིག་དྲངས་ནས། ད་གང་ལྟར་ཚོགས་འདུ་བསྡུས་པ་ཡིན་ན། སྔ་མའི་ལས་ཉོན་གྱིས་འཕངས་པའི་སྡུག་བསྔལ་གྱི་ཕུང་པོ་དང་བཅས་པའི་མྱང་འདས་ཟེར་ཡ་དེ་སྔ་མའི་ལས་ཉོན་འཕངས་པའི་སྡུག་བསྔལ་ཕུང་པོ་དང་བཅས་དགོས་རེད་མ་དགོས་རེད། བཅས་པ་ཡིན་ན་འཁོར་བའི་ཟག་བཅས་ཆགས་འགྲོ་གི་རེད། ཨ་ནི་ཟག་བཅས་ཆགས་འགྲོ་གི་རེད། འགོག་བདེན་དེ་ལ་ཟག་མེད་ཡིན་དགོས་རེད། ཟག་བཅས་ཆགས་འགྲོ་གི་རེད་ཟེར་རྟགས་གསལ་གཅིག་བཏང་རྒྱུ་བྱས། ད་མ་རེད། རང་རྒྱུད་ལ་ལྡན་པའི་གང་ཟག་དེ་ལ་ལྡན་མ་ལྡན་ལ་བཞག་རེད་མ་གཏོགས་ཅིག་ཁོ་རང་ལ་བཅས་མ་བཅས་བཞག་གི་མ་རེད་ཟེར་ན། རང་རྒྱུད་ལ་ལྡན་པའི་གང་ཟག་ལ་བཅས་ན་ཁོ་ལ་བཅས་མི་དགོས་པར་ཐལ། མི་དགོས་ཟེར་ན་སངས་རྒྱས་འཕགས་པའི་རྒྱུད་ཀྱི་འགོག་བདེན་དེ་ཆོས་ཅན། ཟག་མེད་ཀྱི་སྡེ་ཚན་ཉོན་བཅས་དང་མ་བཅས་པར་ཐལ། ཟག་མེད་ཀྱི་སྡེ་ཚན་ཉོན་བཅས་དང་མ་བཅས་ན་ལྡན་པའི་ཁྱད་པར་ཟག་མེད་ཀྱི་སྡེ་ཚན་ཉོན་བཅས་ལྡན་པ་དང་བཞག་པ་མ་ཡིན་པར་ཐལ། ངོ་བོ་ཉིད་སྐུ་དེ་ལ་ར། འོ་དེ་ཚོ་ཡ་ཚང་མ་ཡ་བྲིས། ཨ་ནི་གཅིག་རང་རྒྱུད་ལ་ལྡན་པའི་གང་ཟག་རྒྱུད་ལ་གཅིག་ཤེས་སྒྲིབ་དང་གཅིག་འཁོར་བ་དང་གཅིག་སྤང་བྱ་ཡིན་མི་དགོས་ཟེར་ན། ཨ་ནི་མཐོང་སྤང་སྤངས་པའི་འགོག་བདེན་དེ་ཆོས་ཅན། སྒོམ་ལམ་པའི་རྒྱུད་ཀྱི་ཉན་ཐོས་སྒོམ་ལམ་པའི་རྒྱུད་ཀྱི་ར། མཐོང་སྤང་སྤངས་པའི་འགོག་བདེན་དེ་ཆོས་ཅན། དེ་ཡང་ཟག་མེད་ར་ཡིན་ཡ་དེ། ད་ཉོན་མོངས་དང་བཅས་པར་ཐལ། བཅས་པར་ཐལ། རང་རྒྱུད་ལ་ལྡན་པའི་གང་ཟག་རྒྱུད་ལ་ཉོན་མོངས་ཡོད་པའི་ཕྱིར། ད་ཉོན་མོངས་དང་བཅས་ཟེར་བ་ཡིན་ན་ཉོན་མོངས་ཟག་བཅས་ཡིན་པར་ཐལ། ཉོན་མོངས་ཟག་བཅས་ཡིན་ན་སྤང་བྱ་ཡིན་པར་ཐལ། ཡིན་པར་ཐལ། ཉོན་མོངས་ཟག་བཅས་ཡིན་པས། ཉོན་མོངས་ཟག་བཅས་ལ་སྤང་བྱ་ཡིན་དགོས་པའི་ཕྱིར་ཏེ། རྣམ་བཤད་ནང་ལ་གསུངས་འདུག་ཟེར་ཏེ་ལུང་དེ་ཕར་དྲངས་འདུག་ར། འོ་ཕྱོགས་གཅིག་ལ་དེ་རེད། ད་ཕྱོགས་གཉིས་པ་དེ་ལ་ཡང་ད་ང་ཚོ་འདི་ནང་ལ་ཡང་ཉན་ཐོས་སྡེ་པའི་ལུགས་དང་ཡང་སེམས་ཙམ་པའི་ལུགས་ལ་འགོག་བདེན་དེ་ཚོ་འདུག་བ། མྱང་འདས་དེ་ཚོ། འོ་དེ་ཚོ་བཞག་སྟངས་དེ་ཚོ་ལྷག་མེད་མྱང་འདས་འདོད་མི་འདོད་དེ། ཉན་ཐོས་སྡེ་པའི་ལུགས་དང་ལུང་གི་རྗེས་འབྲང་གི་སེམས་ཙམ་པའི་ལུགས་ལ་ཡང་ལྷག་མེད་མྱང་འདས་ཡོད་ཀྱང་ལྷག་མེད་མྱང་འདས་ལ་གནས་པའི་གང་ཟག་མེད་པ་དེ་ད་ཡིག་ཆ་འདི་གསུངས་ཡོད་ར་རེད། ད་གསེར་ཕྲེང་དེ་ཚོ་ནང་ལ་ཡང་ཨ་ནི་དེ་དག་གི་གཙོ་བོའི་གྲུབ་མཐའ་ཡིན་དེ་གསུངས་འདུག་ད་ལྟ་དེ་ལྷག་མེད་མྱ་ངན་ལས་འདས་པ་དེའི་ཚེ་བེ་རི་རྒྱུན་ཆད་པ་ལྟ་བུ་འདོད་པ་དེ་ཚོ་རོ། འོ་དེ་ཚོ་མར་བསྒྲིགས་ན་ཡང་རྒྱུན་ཆད་པ་དང་། ཆད་སོང་ན་ལྷག་མེད་མྱང་འདས་ལ་གནས་པའི་གང་ཟག་མེད་པ་དང་། མེད་སོང་ན་ལྷག་མེད་མྱ་ངན་ལས་འདས་པ་དེའི་ཚེ་གང་ཟག་རྒྱུན་ཆད་པ་དང་། རྒྱུན་ཆད་པ་ཡིན་ན་དབུ་མ་འཇུག་པ་ནང་ལ་ཡང་མྱ་ངན་འདས་ཚེ་ངེས་པར་བདག་ཆད་འགྱུར་རོ་ཞེས་པའི་སྐབས་སུ་ཡང་ཨ་ནི་བྱེ་བྲག་སྨྲ་བ་ལ་སོགས་པ་དེ་ཚོ་བཀག་པ་མ་ཡིན་པ་དང་། མ་ཡིན་པ་དང་བྱེ་བྲག་སྨྲ་བ་དེ་ཚོ་གིས་མྱ་ངན་ལས་འདས་པ་དེའི་ཚེ་གང་ཟག་གི་བདག་རྒྱུན་ཆད་པ་དེ་ཁས་བླངས་ཡོད་ཕྱིར་རོ། ད་ང་ཚོ་བྱས་པ་ཡིན་ན་ད་བདག་རྒྱུན་ཆད་པ་ཁས་བླངས་ཀྱི་རེད་ཟེར། ཡིན་ན་ཡང་དབུ་མ་འཇུག་པ་དེ་རྟགས་གསལ་བཏང་དེ་དེ་ང་ཚོ་ཐལ་འགྱུར་འགོད་པའི་རིགས་པ་རེད། རིགས་པ་གཞན་འདྲེན་ཡག་གི་ཆེད་དུ་རེད། ཁྱོད་ཆད་ལྟ་ལ་གནས་པའི་གང་ཟག་ཡིན་པར་ཐལ། མྱ་ངན་ལས་འདས་པ་དེའི་ཚེ་བདག་རྒྱུན་ཆད་པ་ཁས་བླངས་ཡོད་ཕྱིར་རེད་ཟེར་ནས་རིགས་པ་དང་འདྲེན་ཡག་ཆེད་དུ་རེད་གསུངས་ཡོད་ར། ད་གསུངས་ཡོད་རེད་ཟེར་ནས་ད་ང་ཚོ་ཟིན་ས་དེ་བཟོ་དགོས་ར། ད་ཡིག་ཆ་གཞན་པ་དེ་ཚོ་ནང་ལ་ཡང་བདག་རྒྱུན་ཆད་པར་ཁས་ལེན་གྱི་མ་རེད། དེ་མི་འདོད་པའི་ཐལ་བ་རེད། བྱས་ཙང་བྱེ་བྲག་སྨྲ་བ་གིས་ཁས་ལེན་གྱི་མ་རེད། དེ་ཡིན་ན་ཡང་ཁས་ལེན་དགོས་ཐུག་འདུག་ཟེར་ནས་དབུ་མ་པའི་གི་རྟགས་གསལ་བཏང་བ་རེད་ཟེར་གྱི་འདུག་ད་དེ་འདྲའི་འགྲུབ་པ་ཅིག་ཡིན་ན་བྱས་ཙང་ལྷག་མེད་མྱ་ངན་ལས་འདས་པ་དེའི་ཚེ་གང་ཟག་རྒྱུན་མི་འཆད་པ་དང་། གང་ཟག་རྒྱུན་མི་འཆད་ལྷག་མེད་མྱ་ངན་ལས་འདས་པའི་གང་ཟག་ཡོད་པ་དང་། ཡོད་སོང་དེའི་རྒྱུད་ལ་ཡང་ཤེས་པ་ཡོད་པ་དང་། རྣམ་ཤེས་ཡོད་པ་དང་ཟེར་བ། འོ་དེ་འདྲའི་བཞག་བྱུང་ཡིན་ས་རེད་ཁོ་རང་ལ། ཡོད་སོང་ན་ད་ང་ཚོ་ཚད་མ་རྣམ་འགྲེལ་ལེའུ་གཉིས་པ་དེ་ཚོ་ནང་ལ་ཡང་རྟགས་གསལ་བཏང་ཡོད་ར་རེད། འོ་དེ་ཚོའི་རིགས་ཚང་མ་ས་བྲིས་ན་ཡང་སེམས་ཙམ་པ་དང་། ཨ་ནི་ཉན་ཐོས་སྡེ་པའི་གི་ལུགས་ལ་ད་ལུང་གི་རྗེས་འབྲང་སེམས་ཙམ་པ་དང་ཉན་ཐོས་སྡེ་པའི་ལུགས་གཉིས་ལ་ཡང་རྟགས་གསལ་དེ་འདྲ་འདྲ་ཅིག་བཏང་ཡོད་ས་རེད། གཙོ་བོ་ན་ད་ལྟ་འདིའི་སྐབས་སུ་ལ།